དེ་རིང་ངས་འདི་ནས་ལས་སྒྲོལ་མ་བཀླག་ཐུང་སྐོར་ལ་སྒྲ་འཇུག་རི་ཀོཌ་ཅིག་བྱེད་ཀྱི། ད་གཙོ་བོ་ཡི་གེ་སྦྱོང་ཡག་གི་ཆེད་དུ་ཡིན། ཨ་ནི་ཁག་ཅིག་ཡི་གེ་སྒྲོལ་མ་དེ་ཅིག་ཡི་གེ་ཅིག་ཀློག་ཤེས་ན་བསམ་དེ་ཅོག་ཨ་ནི་ཡག་པོ་ཀློག་མ་ཤེས་ཅོག་དེ་འདྲ་ཡོང་དེང་དོ། ཨ་ནི་ཀློག་པའི་སྐབས་སུ་ངས་ག་ལེ་ག་ལེ་ཀློག་ཡིན། ཨ་ནི་དེ་ཀློག་དུས། ངས་གི་ག་ཀློག་འདུག་ཨ་མཆོག་ཉན་ནས་དེའི་རྗེས་ནས་ཨ་ནི་རྗེས་ཟློས་བྱེད་ཤོག་ད་ཨ་ནི་རྗེས་མ་ནས་ཡི་གེ་ཀློག་ཐུབ་ཏུ་བྱུང་འགྲོ་རོ། ཨ་ནི་མཚམས་རེ་མཚམས་རེ་ངས་འདི་གའི་འདི་སྟེང་ལ་ཡོང་ཀྱི་ཁ་ནོར་ཅོག་དང་སྒྲ་མ་དག་པ་དེ་འདྲ་ཡོང་སྲིད་རེད། ཡང་དེ་ཚོ་ལ་ཁྱོད་རང་ཚོ་གི་100%ཡིད་ཆེས་དགོས་ཡ་ཡོད་མ་རེད། སོ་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 རྣམ་འགྱུར་བེད་སྤྱོད་གཏོང་གཏོང་གྱིས། ད་འདི་ནོར་ཅོག་རེད་འདུག་བསམ་པ་ཡིན་ན་འགྲིག་རོ། ན་མོ། ཨཱརྱ། ཏཱ་ར་ཡེ། འཕགས་པ། སྤྱན་རས། གཟིགས་དབང་མཆོག་ཐུགས་རྗེ། དེ་ལ། ཕྱག་འཚལ་ལོ། པོ་ཏ། ལ་ཡི། གནས་མཆོག་ནི། ཏམ་ཡིག་ལྗང་གུ། ལས་འཁྲུངས་ཤིང་། འོད་དཔག་མེད་ཀྱི། དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད་ནས། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ། རྗེ་བཙུན་མ། འཕགས་མ་སྒྲོལ་མ་ལ། ཕྱག་འཚལ་ལོ། ཕྱག་འཚལ། སྒྲོལ་མ། མྱུར་མ། དཔའ་མོ། སྤྱན་ནི། སྐད་ཅིག་བློ་དང་འདྲ་མ། འཇིག་རྟེན་གསུམ་གང་ཆུ་སྐྱེས་ཞབས་ཞལ་གྱི། གེ་སར་ཞི་བ་ལས་ནི་བྱུང་མ། ཕྱག་འཚལ་ཏང་ཀའི་ཟླ་བ། ཀུན་ཏུ་གང་བ། བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི་པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། ཐ་ཡི། ན་པར། ག་བར། ཀྱུ་མ། མ་ལུས། ཕ་རོལ། ཕྱི་པ། ཐོབ་པའི། རྒྱལ་བའི། གཟི་བརྗིད། ཤིན་ཏུ། བརྟན་མ། ཕྱག་འཚལ། ཏུཏྟ། ར་ཧོང་། ཡི་གེ། མདོག་དང་། མཆོག་དང་། ནམ་མཁའ། གང་མ། འཇིག་རྟེན། བདུན་པོ། ཞབས་ཀྱི། གནས་ཏེ། ལུས་པ། མེད་པར། འགུགས་པར། ནུས་མ། ཕྱག་འཚལ། བརྒྱ་བྱིན། མེ་ལྷ། ཚངས་པ། རླུང་ལྷ། སྣ་ཚོགས། དབང་ཕྱུག་ཆུ་མ། འབྱུང་པོ། རོ་ལངས། དྲི་ཟ། རྣམས་དང་། སྣོད་ཀྱི། ཚོགས་ཀྱི། མདུན་ནས། གཏོར་མ། ཕྱག་འཚལ། སྤྲས་ཀྱི། བྱ་དང་། ཕས་ཀྱི། ཕ་རོལ། འཁྲུལ་འཁོར། རབ་ཏུ། འཇོམས་མ། གཡས་བསྐུམ། གཡོན་བརྐྱང་། ཞབས་ཀྱིས། མནན་ཏེ། མེ་འབར། འཁྲུགས་པ། ཤིན་ཏུ། འབར་མ། ཕྱག་འཚལ། ཏུ་རེ། འཇིགས་པ། ཆེན་པོ། བདུད་ཀྱི། དཔའ་བོ། རྣམ་པར། འཇོམས་མ། ཁྱོད་ཀྱི། ཞལ་ནི། ཁྲོ་གཉེར། ལྡན་མཛད། དགྲ་བོ། ཐམས་ཅད། མ་ལུས། གཟུགས་མ། ཕྱག་འཚལ། དཀོན་མཆོག་གསུམ་མཚུངས། ཕྱག་རྒྱའི། སོར་མོ། ཐུགས་ཀར། རྣམ་པར། བརྒྱན་མ། མ་ལུས། ཕྱོགས་ཀྱི། འཁོར་ལོ། བརྒྱན་པའི། རང་གི། འོད་ཀྱི། ཚོགས་རྣམས། འཕྲོག་མ། ཕྱག་འཚལ། རབ་ཏུ། དགའ་བ། དགྱེས་པའི། དབུ་རྒྱན། འོད་ཀྱི། ཕྲེང་བ། སྤེལ་མ། ཞེས་པ། རབ་བཞད། ཏུཏྟ། ར་ཡི། བདུད་དང་། འཇིག་རྟེན། དབང་དུ། མཛད་མ། ཕྱག་འཚལ། ས་གཞི། སྐྱོང་བའི། ཚོགས་རྣམས། ཐམས་ཅད། འགུགས་པར། ནུས་མ། ཉིད་མ། ཁྲོ་གཉེར། གཡོ་བའི། ཡི་གེ། ཧཱུྃ་གིས། ཕོངས་པ། ཐམས་ཅད། རྣམ་པར། སྒྲོལ་མ། ཕྱག་འཚལ། ཟླ་བའི། དུམ་བུ། དབུ་རྒྱན། རྒྱན་པ། ཐམས་ཅད། ཤིན་ཏུ། བར་མ། འབྲེལ་པའི། ཁྲོད་ན། འོས་པ། མེད་ལས། རྟག་པར། ཤིན་ཏུ། བུ་རབ། མཛེས་མ། ཕྱག་འཚལ། བསྐལ་པའི། ཐ་མའི། མེ་ལྟར། འབར་བའི། ཕྲེང་བའི། སྐུའི་དབུས་ན། གནས་མ། གཡས་བརྐྱང་། གཡོན་བསྐུམ། ཀུན་ནས། བསྐོར་གྱི། དགྲ་ཡི། དཔུང་ནི། རྣམ་པར། འཇོམས་མ། ཕྱག་འཚལ། ས་གཞིའི། ངོས་ལ། ཕྱག་གི། མཐིལ་གྱིས། བསྣུན་ཅིང་། ཞབས་ཀྱིས། གདོང་མ། ཁྲོ་གཉེར། ཅན་མཛེས། ཡི་གེ་ཧཱུྃ་གི། རིམ་པ། རིམ་པ། བདུན་པོ། རིམ་པ། བདུན་པོ། རྣམས་ནི། འགེམས་མ། ཕྱག་འཚལ། བདེ་མ། དགེ་མ། ཞི་མ། མྱ་ངན། འདས་ཞི། སྤྱོད་ཡུལ། ཉིད་མ། སྭཱ་ཧཱ། ཨོཾ་དང་། ཡང་དག་ལྡན་པའི། སྡིག་པ། ཆེན་པོ། འཇོམས་པ། ཉིད་མ། ཕྱག་འཚལ། ཀུན་ནས། བསྐོར་རབ། དགའ་བའི། དགྲ་ཡི། ལུས་ནི། རྣམ་པར། འགེམས་མ། ཡི་གེ་བཅུ་པའི། ངག་ནི། བཀོད་པའི། རིག་པ། ཧཱུྃ་ལས། སྒྲོལ་མ། ཉིད་མ། ཕྱག་འཚལ། ཏུ་རེ། ཞབས་ནི། བརྡབས་པའི། ཧཱུྃ་གི། རྣམ་པའི། ས་བོན། ཉིད་མ། རི་རབ། མནྡ། ར་དང་། འབིགས་བྱེད། འཇིག་རྟེན། གསུམ་རྣམས། གཡོ་བ། ཉིད་མ། ཕྱག་འཚལ། ལྷ་ཡི། མཚོ་ཡི། རྣམ་པའི། རི་དྭགས། རྟགས་ཅན། ཕྱག་ན། བསྣམས་མ། ཏཱ་ར། གཉིས་འཇུག་ཕཊ་ཀྱི། ཡི་གེ་དུག་རྣམས། མ་ལུས། པ་ནི། སེལ་མ། ཕྱག་འཚལ། ལྷ་ཡི། ཚོགས་རྣམས། རྒྱལ་པོ། ལྷ་དང་། མིའམ། ཅི་ཡིས། བསྟེན་མ། ཀུན་ནས། གོ་ཆ། དགའ་བའི། བརྗིད་ཀྱིས། གཙུག་དང་། རྨི་ལམ། ངན་པ། ངན་པ། སེལ་མ། ཕྱག་འཚལ། ཉི་མ། ཟླ་བ། བཅས་པའི། ཀྱེ་གཉིས། པོ་ལ། འུ་རབ། ཟར་མ། ཧ་ར། གཉིས་རྒྱུ། སྟོད་ད། ར་ཡི། ཤིན་ཏུ། དྲག་པོ། རེམ་ནི། སེལ་མ། ཕྱག་འཚལ། དེ་ཉིད། གསུམ་ནམ། ཀོ་པི། ཞེ་བི། མཐུ་དང་། ཡང་དག་འདན་མ། གདོང་དང་། རོ་ལངས། སྣུབས་ཀྱི། ཚོགས་རྣམས། འཇོམས་པ། སྟོད་རེ། རབ་མཆོག་ཉི་མ། རྩ་བའི། རྩ་བའི། སྔགས་ཀྱི། བཏུབ་པ། འདི་དང་། ཕྱག་འཚལ། ད་ནི། 28།